བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་20་དང་ཕྱི་ལོ་2026་ལོའི་ཟླ་བ་དྲུག་པའི་ཚེས་5་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཆེད་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་དྲུག་པའི་ཚེས་5་རེས་གཟའ་པ་སངས་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་པུས་གཡོན་མར་སྨན་བཅོས་ཆེད་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་བཞག་པའི་ག་གལ་གནམ་ཐང་ནས་ཆེད་མངགས་གླ་གཡར་ཞུས་པའི་གནམ་གྲུ་ཅར་ཊར་ཕ་ལའིཊ་བརྒྱུད་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་དང་། མགོན་པོ་གང་ཉིད་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ག་གལ་གནམ་ཐང་དུ་ཆིབས་ཞལ་བསྒྱུར་སྐབས། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་དང་། དད་ལྡན་སེར་སྐྱ་མི་མང་ཡོངས་ནས་ཕེབས་སྐྱེལ་ཟབ་མོ་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཞབས་སོར་འཁོད་པའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་ཕེབས་བསུ་ཞུས་འདུག། གཞི་རྩའི་དཔལ་ལྡན་དགའ་ལྡན་ཕོ་བྲང་ནས་གསལ་བསྒྲགས་སྙན་སོང་ལྟར། མགོན་པོ་གང་ཉིད་མཆོག་རྒྱལ་ས་ལྡི་ལིར་ཞབས་པུས་སྨན་བཅོས་གྲུབ་པའི་རྗེས། སྐུ་གཟུགས་དྭངས་སྐྱེད་བྱུང་མཚམས། ཟླ་བ་འདིའི་ཟླ་མཇུག་ཏུ་ལ་དྭགས་སུ་ཆིབས་ཞལ་བསྒྱུར་རྒྱུའི་མཛད་འཆར་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་གསར་ཕེབས་རྣམས་ལ་གསར་མཇལ་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་4་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དང་། དཔལ་ལྡན་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་སྐབས་17་པའི་བཀའ་ཤག་གི་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་དང་། ནང་སྲིད་བཀའ་བློན་དཔལ་ལྡན་དོན་གྲུབ་མཆོག། དཔལ་འབྱོར་བཀའ་བློན་གྱང་གསར་ཚེ་རིང་དོན་གྲུབ་མཆོག། ཤེས་རིག་བཀའ་བློན་ཨུ་རྒྱན་བསྟན་འཛིན་མཆོག། བདེ་སྲུང་བཀའ་བློན་ཀུན་དགའ་བཀྲ་ཤིས་མཆོག། འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་བཅས་ལས་གྲུབ་པའི་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་རྣམས་ལ་གསར་མཇལ་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་བདེ་དོན་མཐར་ཐུག་བསྒྲུབ་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་འདུག་ལ། དཔལ་ལྡན་སྲིད་སྐྱོང་མཆོག་ནས་མགོན་པོ་མཆོག་ལ་དབུ་དཔུང་འདེགས་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ལྷ་སྙན་ཞུས་འདུག། གང་མདོ་སྨད་ནས་སྐུ་འབུམ་ནས་སྐྱེས་པའི་མི་དེས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འགན་ཞིག་འཁྱེར་ནས་བྱས་རྗེས་ཕན་ཐོགས་རུ་ཞེ་དྲག་ཡག་པོ་བྱུང་སོང་ང་། ད་དུང་ཡང་ངའི་སྙིང་སྟོབས་ཞུམ་པ་མེད། ཅིག་དངོས་གནས་དྲང་གནས་ཀྱི་བོད་བསྟན་སྲིད་ཀྱི་བདེ་དོན་མཐར་ཐུག་བར་དུ་ངས་སྒྲུབ་བསམ་པ་ཞིག་བསྡད་ཡོད། ཐུགས་རྗེ་ཆེ། ང་ཚོ་དབུ་དཔུང་འདེགས་ཞུ་ཡ་གི་དམ་བཅའ་བརྟན་པོ་ཡིན། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་སྙན་གྲགས་ཆེ་བའི་Grammy Award་ཞེས་རྒྱལ་སྤྱིའི་རོལ་དབྱངས་རྩེ་ཕུད་ཀྱི་གཟེངས་རྟགས་དེ་དངོས་སུ་འབུལ་བཞེས་གནང་ཡོད་པ་རེད། དེ་ཡང་འདི་ལོའི་སྤྱི་ཟླ་2་པའི་ཚེས་1་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་དང་བྱམས་སྙིང་རྗེ་ཡི་བསླབ་བྱ་ཚུད་པའི་སྒྲ་དེབ་Meditations: The Reflections of His Holiness the Dalai Lama་ཞེས་མགོན་པོ་མཆོག་གི་གསུང་ལྡན་པའི་སྒྲ་དབྱངས་ལ་སྙན་གྲགས་ཆེ་བའི་Grammy་གཟེངས་རྟགས་དེ་ཐོབ་པ་འདིས་ཁ་སང་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་སྒྲ་སྙན་མཁས་པ་སྐུ་ཞབས་ཨམ་ཇཱད་ཨ་ལི་ཁཱན་དང་ཁོང་གི་བུ་ཨ་ཡན་ཨ་ལི་བྷང་ཀ་ཤ་དང་ཨ་མན་ཨ་ལི་བྷང་ཀ་ཤ་དང་ནང་བཞིན་རོལ་དབྱངས་ཆེད་མཁས་པ་ཀ་བིར་སེ་གྷ་ལགས་བཅས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་Grammy་གཟེངས་རྟགས་དེ་ཉིད་དངོས་སུ་འབུལ་བཞེས་གནང་འདུག། གཞན་ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་མོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་ནང་གི་དད་ལྡན་པ་རྣམས་ལ་ཐུགས་བརྩེ་ཆེན་པོས་མང་མཇལ་བཀའ་དྲིན་སྩལ་བའི་ཁྲོད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་གི་ཐུགས་འདུན་བཞིན་བོད་དུ་ཆིབས་བསྒྱུར་གྱིས་དད་དམ་གཡོ་མེད་དུ་གནས་པའི་གཞིས་བཞུགས་བོད་རྒྱ་ཆེའི་མི་མང་དང་ཞལ་འཛོམས་གཙོ་བོར་བྱས་པའི་ཕོ་བྲང་པོ་ཏཱ་ལར་མཆོད་མཇལ་དུ་ཕེབས་རྒྱུ་ཡིན་སྐོར་བཀའ་སྩལ་ཡོད་པ་རེད། རྒྱལ་རིན་པོ་ཆེ་བོད་ཆིབས་བསྒྱུར་དང་། ཏན་ཏན་སླེབས་ད། ཏན་ཏན་སླེབས་ཡོང་། ང་ཅིག་བོད་ལ་ཅིག་ཕྱིན་བསམ་བསྡད་ཡོད། གོ་སྐབས་བྱུང་ན་ང་ཕྱིན་བསམ་པ་ཅིག་ས་ང་བོད་ལ་ཅིག་ཕྱིན། བོད་མི་མང་དངོས་གནས་དྲང་གནས་ཀྱི་ད་ཆོས་ཀྱི་དད་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བ། ཅིག་དེ་ཚོ་ཐུག་རྩེ་ཕོ་བྲང་ལ་ང་རང་ཅིག་ཕྱིན་མཆོད་མཇལ་ཅིག་ཞུས། ལྷ་སའི་ཇོ་བོ་ལ་མཆོད་མཇལ་ཅིག་ཞུས། ར་མོ་ཆེའི་ཇོ་བོ་ལ་མཆོད་མཇལ་ཅིག་ཞུས། ཨ་ནི་ང་རང་ཅིག་ཡིད་ཚིམ་པོ་རུ་ཅིག་ཕལ་ཆེར་ལྷ་ས་ཞིག་སླེབས་ཀྱི་རེད་བསམ་གི་ཡ། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་ཤི་བ་ཀུ་མར་མཆོག་ལ་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་ཀར་ན་ཊ་ཀ་མངའ་སྡེ་ནི་བཙན་བྱོལ་བོད་མིའི་འདུས་སྡོད་མང་ཤོས་ཀྱི་ས་ཚིགས་ཤིག་ཡིན་པ་དང་། རྒྱ་གར་གྱི་དཔལ་ནཱ་ལེནྡྲའི་གནའ་བོའི་རིག་གཞུང་གཞི་རྩར་འཛིན་པའི་སློབ་གཉེར་གྱི་ལྟེ་གནས་ཁག་མངའ་སྡེ་འདིའི་ནང་གསར་འཛུགས་ཐུབ་པ་ནི་སྤོབས་སེམས་སྐྱེ་གཞིར་གྱུར་ཡོད་སྐོར་དང་སྦྲགས། ཀར་ན་ཊ་ཀ་མངའ་སྡེ་གཞུང་མང་གཉིས་ནས་ཁྱབ་ཁོངས་བོད་མི་རྣམས་ལ་ཡུན་རིང་ནས་མཛའ་འབྲེལ་མཐུན་འགྱུར་རྒྱ་གང་ཆེ་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག། ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཤི་བ་ཀུ་མར་མཆོག་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ལས་ཁུར་དམ་འབུལ་དང་འབྲེལ་ལས་ཁུར་རྩིས་བཞེས་གནང་བར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་དགའ་བསུའི་འཚམས་འདྲི་དང་སྦྲགས། དེ་སྔ་ཕྱི་ལོ་1959ལོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་དམ་པ་སྐུ་ཞབས་ཨེས་ནིལ་ཇ་ལིང་ག་པ་མཆོག་གིས་གཏོང་ཕོད་ཆེན་པོས་བོད་མི་རྣམས་ལ་ས་ཞིང་ཨེ་ཀར་3000ལྷག་མཁོ་སྤྲོད་གནང་ཡོད་སྐོར་གསུངས་ཤིང་། རོགས་སྐྱོར་འདིའི་བརྒྱུད་བོད་མི་སྟོང་ཕྲག་མང་པོར་རང་ཉིད་ཀྱི་འཚོ་བ་བསྐྱར་སྐྲུན་དང་རིག་གཞུང་ཉར་ཚགས་ཐུབ་ཡོད་སྐོར་གསུངས་ཏེ། མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་ཕེབས་མཆོག་གི་དབུ་ཁྲིད་འོག་ཕྱོགས་ཕན་ཚུན་དབར་འབྲེལ་ལམ་དམ་ཟབ་ཏུ་འགྲོ་བའི་ཐུགས་རེ་གནང་འདུག། ཡང་བདུན་ཕྲག་འདིའི་ནང་ལ་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པས་ལས་ཁུར་དམ་འབུལ་ཞུས་ཏེ། གྲོས་ཚོགས་ཚོགས་དུས་དང་པོ་དེ་སྐོང་ཚོགས་གནང་ཡོད་ལ། སྐབས་17པའི་བཀའ་ཤག་གི་བདམས་ཐོན་བཀའ་བློན་རྣམ་པས་ལས་ཁུར་དམ་འབུལ་དང་འབྲེལ་ལྷན་ཁང་སོ་སོའི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་6པའི་ཚེས་1རེས་གཟའ་ཟླ་བའི་ཉིན་མོར་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་དུ་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དང་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས་ལས་ཁུར་དམ་འབུལ་ཞུས་ཡོད་པ་རེད། སྤྱི་འཐུས་ཚོགས་གཞོན་ཟུར་པ་སྒྲོལ་མ་ཚེ་རིང་མཆོག་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་བ་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་བཙན་བྱོལ་བོད་མིའི་དམངས་གཙོའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོར་བུད་མེད་ཅིག་ཕེབས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འོས་འདེམས་ལས་རིམ་འདི་བཞིན་སྤྱི་ཟླ་5པའི་ཚེས་31ཉིན་ཆོལ་གསུམ་ཆོས་བརྒྱུད་དང་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ཀྱི་སྐབས་18པའི་བོད་མི་མང་བདམས་ཐོན་སྤྱི་འཐུས་རྣམ་པས་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱི་མདུན་ནས་ལས་ཁུར་དམ་འབུལ་ཞུས་པའི་རྗེས་སུ། སྤྱི་འཐུས་རྣམ་པས་འོས་བསྡུའི་ལམ་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་འོས་འདེམས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ཐེངས་འདིར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དབུ་བཞུགས་ཐོག་ནས་བདུན་ཕྲག་འདིའི་ཕྱི་ཚེས་2དང་3ཉིན་ཉིན་གྲངས་གཉིས་ཀྱི་རིང་ལ་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་སྐོང་ཚོགས་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་གྲོས་ཚོགས་ཚོགས་དུས་དང་པོ་མཇུག་བསྡོམས་ཀྱི་གསུང་བཤད་གནང་བའི་ནང་། རྒྱ་ནག་གཞུང་གིས་བོད་ས་ཧམ་ཟས་ཙམ་དུ་མ་ཟད། བོད་མི་རིགས་ཀྱི་ཁྱད་ཆོས་ཡོངས་སུ་རྫོགས་པ་ནག་བསུབ་གཏོང་བའི་སྲིད་བྱུས་ལག་བསྟར་མུ་མཐུད་བྱེད་བཞིན་པའི་ཁྲོད། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ཆེ་ཤག་ཆུང་གྱུར་གྱི་བོད་ཕྲུག་གི་སེམས་ཁོང་ན་མི་རིགས་ཀྱི་ལ་རྒྱ་ངེས་པར་དུ་བསྐྲུན་ཐབས་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ལས་ཉིན་གྲངས་གཉིས་ཀྱི་རིང་ལ་སྐོང་ཚོགས་གནང་བའི་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་འདིའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་དོན་ཚན་དྲུག་ཅན་གྱི་གྲོས་ཆོད་སྤྱི་མོས་ཀྱི་གཏན་འབེབས་གཙོ་བོར་བྱས་པའི་སྐབས་17པའི་བཀའ་ཤག་གི་བཀའ་བློན་རྣམ་པ་འོས་འདེམས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22དགོངས་དོན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་བློན་གྱི་འོས་མིའི་མཚན་འདོན་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱབ་སྐྱོར་འོག་བདམས་ཐོན་བྱུང་བའི་སྐབས་17པའི་བཀའ་ཤག་གི་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་དང་། དཔལ་ལྡན་དོན་གྲུབ་མཆོག། གྱང་གསར་ཚེ་རིང་དོན་གྲུབ་མཆོག། ཨུ་རྒྱན་བསྟན་འཛིན་མཆོག། ཀུན་དགའ་བཀྲ་ཤིས་མཆོག། པད་མ་མཚོ་མཆོག་བཅས་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་ནས་ལས་ཁུར་དམ་འབུལ་དང་སངས་རྒྱས་དམ་བཅའ་འབུལ་བཞེས་གནང་སྟེ། བཀའ་ཤག་ལྷན་ཚོགས་ཐོག་མ་དེ་བསྐྱངས་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་དྲིལ་བཀའ་བློན་གྱི་ལས་ཁུར་གཅིག་ལྕོགས་གནང་བའི་ཐོག་ཆོས་རིག་བཀའ་བློན་དུ་ཆུ་སྐྱར་བདག་ཉིད་ཚེ་རྒྱལ་མཆོག་དང་། ནང་སྲིད་བཀའ་བློན་དུ་དཔལ་ལྡན་དོན་གྲུབ་མཆོག་དཔལ་འབྱོར་བཀའ་བློན་དུ་གྱང་གསར་ཚེ་རིང་དོན་གྲུབ་མཆོག་ཤེས་རིག་བཀའ་བློན་དུ་ཨུ་རྒྱན་བསྟན་འཛིན་མཆོག་བདེ་སྲུང་བཀའ་བློན་དུ་ཀུན་དགའ་བཀྲ་ཤིས་མཆོག་འཕྲོད་བསྟེན་བཀའ་བློན་དུ་པད་མ་མཚོ་མཆོག་བཅས་ལ་བསྐོ་གཞག་དང་ལས་ཁུངས་ཆ་བགོས་གནང་བ་བཞིན། ཁ་སང་ཕྱི་ཚེས་4་རེས་གཟའ་ཕུར་བུའི་ཉིན་གསར་ཕེབས་བཀའ་བློན་རྣམ་པས་ལས་ཁུར་དངོས་སུ་དབུ་འཛུགས་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་གུ་རུ་ཀུལ་ལོ་འཁོར་ལས་གཞིའི་ནང་མཉམ་ཞུགས་གནང་མཁན་སློབ་མ་རྣམས་ཀྱིས་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་ཚོགས་ཁང་ནང་དུ་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ནས་གོ་སྒྲིག་ཞུས་པའི་གུ་རུ་ཀུལ་ལས་རིམ་ཐེངས་30་པའི་ནང་ལ་མཉམ་ཞུགས་གནང་མཁན་རྒྱ་གར་གྱི་མངའ་སྡེ་འདྲ་མིན་16་ནས་ཕེབས་པའི་ཚོགས་བཅར་བ་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། ཡང་ཁ་སང་ཕྱི་ཚེས་4་རེས་གཟའ་ཕུར་བུའི་ཉིན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གསར་དུ་ཕེབས་པའི་སྤྱི་འཐུས་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཁག་དང་སྲིད་བྱུས་སོགས་ཀྱི་སྐོར་ལ་ཉིན་གསུམ་གྱི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། དེ་ཡང་གསར་ཕེབས་སྤྱི་འཐུས་རྣམ་པར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་དང་བོད་རྒྱ་འབྲེལ་མོལ་སྐོར་ལ་ཟབ་ཁྲིད་གནང་ཡོད་ལ། དཔལ་ལྡན་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་སྐོར་དང་། དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་སྡེ་ཚན་གྱི་འགན་འཛིན་སྐལ་བཟང་སྲི་གཅོད་ལགས་དང་། ལས་བྱེད་བཟོད་པ་རྒྱ་མཚོ་ལགས་རྣམ་གཉིས་ནས་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་འཆར་འབུལ་གནང་ཕྱོགས་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། ཡང་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཊཱས་བྷི་རི་ནོ་ལགས་ཀྱིས་ཉེ་ལམ་རྒྱ་ནག་གཞུང་ནས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་ཐུགས་འཚབ་ལྡན་པའི་ཕྱག་བྲིས་ཤིག་ཧྥ་རན་སིའི་སྲིད་འཛིན་མཆོག་ལ་ཕུལ་གནང་འདུག་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེ་ཁི་རོན་མཆོག་ལ་ཕུལ་བའི་ཕྱག་བྲིས་འདིའི་ནང་། སྤྱི་ཟླ་7་པའི་ནང་ལ་ལག་བསྟར་བྱ་རྒྱུ་ཡིན་པའི་རྒྱ་ནག་གཞུང་གི་ཁྲིམས་ཡིག་དེའི་བརྒྱུད་བོད་མིའི་སྟེང་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བཞིན། རྒྱ་ནག་གཞུང་གི་མི་རིགས་སིམ་ཡལ་གྱི་སྲིད་བྱུས་དེ་ཁྲིམས་མཐུན་ཡིན་ལུགས་བཟོས་ཏེ། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་རྩ་མེད་དུ་གཏོང་བའི་ནུས་པ་ཆེ་རུ་གཏོང་ངེས་ལ་ཐུགས་འཚབ་དང་སྦྲགས། ཧྥ་རན་སི་གཞུང་ངོས་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་ལས་དོན་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་ཞུ་སྐུལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཧྥ་རན་སིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེག་ལིན་ཨུ་སི་ཊཱས་བྷི་རི་ནོ་མཆོག་གི་ཕྱག་བྲིས་དེར་དགའ་བསུ་ཞུས་པ་དང་སྦྲགས། བོད་མིའི་ངོ་བོ་དང་རིག་གཞུང་ཐོབ་ཐང་སྲུང་སྐྱོབ་ཐད་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་ཁུར་རྒྱུན་མཐུད་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག་མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གསར་འགོད་རྗེས་མ་ཡང་བསྐྱར་མཇལ་ཡོང་།